རྣམ་པ་ཚོ་སྐུ་ཁམས་བཟང་། ང་པད་མ་མཁས་གྲུབ་ཡིན། ད་རིང་གི་བུད་མེད་ལས་རིམ་འདིའི་ནང་ལ་བོད་ཕྲུག་རྣམས་ལ་བོད་ཡིག་སློབ་ཁྲིད་བྱ་རྒྱུའི་དོན་སྙིང་སྐོར་ལ་གླེང་མོལ་ཞུ་གི་ཡིན། འཛམ་གླིང་འདིར་མི་རིགས་ཤིག་དང་དེའི་ངོ་བོ་གནས་ཐུབ་དང་མ་ཐུབ་ནི། མི་རིགས་དེར་ཡོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་མིན་ལ་རག་ལུས་པ་ཞིག་རེད། སྐད་ཡིག་སྲུང་སྐྱོབ་ཚོགས་པ་ཁག་གིས་ཞིབ་འཇུག་གནང་བར་གཞིགས་པ་ཡིན་ན། དེང་སྐབས་འཛམ་གླིང་འདིར་སྐད་རིགས་འདྲ་མིན་7000་ཙམ་ཞིག་ཡོད་པ་ནས། ཕྱེད་ཀ་ཙམ་ཞིག་དུས་རབས་འདིའི་ནང་རྩ་བརླག་ཏུ་འགྲོ་རྒྱུའི་ཉེན་ཁ་ཡོད་པ་རེད། རང་རེ་བོད་ལ་ཆ་མཚོན་པ་ཡིན་ན། བར་སྐབས་དུས་འགྱུར་དབང་གིས་ཕྱོགས་མང་པོ་ཞིག་ནས་བོད་མིའི་ངོ་བོ་སྐད་ཡིག་རིམ་པས་རྩ་བརླག་ཏུ་འགྲོ་རྒྱུའི་ཉེན་ཁ་ཡོད་པས། དེ་སྲུང་སྐྱོབ་བྱེད་པའི་འགན་འཁྲི་སྒྲིག་འཛུགས་དང་ནང་མི། སྤྱི་ཚོགས་བཅས་ལ་ཡོད་པ་བཞིན། དང་བླངས་དགེ་རྒན་གནང་མཁན་རྣམས་ནི་དུས་སྐབས་འདིར་སྤྱི་ཚོགས་ཞབས་ཞུ་གནང་མཁན་རླབས་ཆེན་ཞིག་རེད། བྱས་ཙང་ད་རིང་ང་ཚོའི་བུད་མེད་ཀྱི་ལས་རིམ་འདིའི་ནང་ལ། འདི་ག་རྒྱལ་ས་ཝ་ཤིང་ཊོན་ཁུལ་གྱི་གཟའ་མཇུག་བོད་ཡིག་སློབ་གྲྭ་ཐོག་མར་ཚུགས་པ་ནས་དགེ་རྒན་མུ་མཐུད་ནས་གནང་མཁན་སྒྲོལ་དཀར་ལགས་དང་གླེང་མོལ་ཞུ་གི་ཡིན། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པད་མ་ལགས། ལགས་འོང་། ཨ་ནི་སྒྲོལ་དཀར་ལགས། ད་ང་རང་ཚོ་ཡིན་ན་ཅིག་དེ་སྔ་བོད་ནང་བཞུགས་དུས་ཙམ་ནས་ཚགས་པར་ལས་ཁུངས་ནང་ལ་ཡང་ཕྱག་ལས་གནང་མྱོང་ཡོད་རེད། ད་ད་ལྟ་ཡིན་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གྲགས་ཆེ་བའི་གཏམ་གླེང་ཞེས་པ་གཙོ་སྐྱོང་གནང་མཁན་གྱི་གསར་འགོད་པ་ཅིག་རེད། ད་རྒྱུན་དུ་ཕྱག་ལས་འདི་ཚོ་གནང་བཞིན་པའི་ཐོག་ལ་ཡང་ད་ཅིག་ད་ལྟ་རྒྱལ་སའི་མངའ་ཁུལ་གྱི་ཨ་ནི་གཟའ་མཇུག་བོད་ཡིག་སློབ་གྲྭ་ལ་ཡང་ཕྲུ་གུ་ཚོ་ལ་བོད་ཡིག་སློབ་ཁྲིད་གནང་ཡས་ཀྱི་འདི་ཅིག་གནང་བྱས། ད་ཕལ་ཆེར་ལོ་20་ལྷག་ཅིག་21་ཙམ་ཞིག་རེད་བ། ཞུས་ཙང་ཞེ་པོ་ཞིག་རྒྱུན་རིང་པོ་རེད་བ་ནོ། བྱས་ཙང་དེ་ང་རང་ཚོའི་གི་འདི་དགོས་པ་རྒྱུ་མཚན་ག་འདྲས་ཅིག་ལ་གཟིགས་བྱས་གནང་བ་ཡིན་ན། ལགས། ཐོག་མར་ད་ང་རྒྱལ་ས་ཝ་ཤིང་ཊོན་མར་ལས་ཀའི་ཆེད་དུ་སྤོས་པ་རེད། དེ་ནས་ཐོག་མར་ཁོ་རང་ཚོས་གསུང་ཡ་བྱས་ན་99་ལོ་དེ་ནི་ང་ཚོ་ད་རྒྱལ་སའི་མངའ་ཁུལ་ལ་བོད་ཡིག་སློབ་གྲྭ་ཅིག་བཙུགས་འདུག་ཟེར་བྱས་ཚང་མས་དེའི་སྔོན་ནས་གྲ་སྒྲིག་མང་པོ་གནང་ཤག་ཡིན་ནའི་དེའི་སྐབས་ལ་ད་དགེ་རྒན་འདང་གི་མི་འདུག་གསུང་གི་འདུག་ཨ། ཨ་ནི་ཅིག་ང་རང་བོད་ཡིག་ནི་ཤེས་ཀྱི་ཡོད་རེད། དེ་དང་བླངས་ཅིག་བཅར་བ་ཡིན་ན་གང་ཡིན་ཟེར་ན་དུས་ཚོད་རིང་པོ་རེད་མི་འདུག་བདུན་ཕྲག་གཅིག་ལ་ཆུ་ཚོད་2་2་བྱས་བྱས་སོང་དུས། ངས་དང་བླངས་ཅིག་ཞུ་གི་ཡིན་ཟེར་བྱས་འདི་ནས་འདུག་འགོ་བཙུགས་པ་རེད། ད་ཡིན་ནའི་ཐོག་མར་འགོ་བཙུགས་དུས་ཉམས་མྱོང་ག་གེ་ཡོད་མ་རེད། ཉམས་མྱོང་བསགས་ཀྱིན་བསགས་ཀྱིན་བྱས་བྱས་ཨ་ནི། དེ་ནས་དུས་ཚོད་གང་ཙམ་ཅིག་འགྲོ་དུས་ང་རང་ཅིག་དགེ་རྒན་གྱི་ལས་ཀ་དེ་ལ་དབྱིངས་ཅིག་སླེབས་བྱས། ཐོག་མར་ཡིན་པ་ཡིན་ན་ཅིག་ད་དངོས་གནས་ཅིག་ཡང་ཕྱག་རོགས་ཅིག་ཞུ་དགོས་བསམ་བྱས་བཅར། ཨ་ནི་དེ་ནས་ཡང་སོ་སོ་ལས་ཀ་དེ་དབྱིངས་ཅིག་སླེབས། ད་ད་ལྟའི་དུས་ཚོད་ཞུས་པ་ཡིན་ན་ད་ཡང་ལས་འགན་ཅིག་བསམ་པའི་གང་ཡིན་ཞུ་ན། ད་དངོས་གནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་ནང་ལོགས་ཡིན་ནའི་རེད། ཕྱི་ལོགས་ལ་ཡིན་ནའི་རེད། ཅིག་བོད་ཡིག་འདི་གནད་འགག་ཅིག་དང་། ཨ་ནི་དངོས་གནས་མི་རབས་གསར་པའི་ཁྲོད་ལ་ད་བོད་ཡིག་བོད་སྐད་ཤེས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། མི་རིགས་འདི་གནས་དགོས་ཀྱི་ཡོད་པ་ཡིན་ན་འདི་སྐད་ཡིག་ལ་ཐད་ཀར་འབྲེལ་བ་ཅིག་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ད་ད་ལྟའི་དུས་ཚོད་དེ་ཅིག་དངོས་གནས་ད་ང་ཚོ་ཅིག་བོད་ཡིག་ཤེས་པའི་ལས་འགན་ཅིག་རེད་ཤག་བསམ་བྱས། ད་ལྟའི་ར་ཅིག་ཐོག་ནས་ལོ་21་ཙམ་ཅིག་ཕྱིན་ཤག་ལགས་ལགས་སོ། དངོས་གནས་དཔེ་དེ་ཡག་པོ་རེད། བྱས་ཙང་ད་ད་ལྟ་ང་རང་ཚོའི་སློབ་ཁྲིད་གནང་ས་དཔེར་ན་དེ་རྒྱལ་སའི་མངའ་ཁུལ་གྱི་ཕྲུ་གུ་ཚོ་ལ་ཡིན་ན། ཁོ་རང་ཚོ་འབྲེལ་ཡོད་ཚོ་གསུང་དུས་ཙམ་ནས་ཕྲུ་གུའི་ལོ་ཚད་ལ་དཔག་པའི་འཛིན་གྲྭ་ཁག་དྲུག་ཅིག་ཡོད་ཅེས་གསུང་གི་འདུག་བྱས་ཙང་སྒྲོལ་དཀར་ལགས་ང་རང་ཚོའི་སློབ་ཁྲིད་གནང་ས་ཕྲུ་གུ་ཚོ་ཆེ་ཆུང་ག་འདྲ་རེ་ཅིག་ཡིན་ན། ལགས། ཏག་ཏག་ད་ལྟ་པདྨ་ལགས་གསུངས་ནང་བཞིན་རེད། ད་ང་ཚོ་དེ་འཛིན་གྲྭ་ཁག་མ་འདྲ་མང་པོ་ཅིག་དབྱེ་བ་ཕྱེ་ཡོད་རེད། ད་རྒྱལ་སའི་ཁུལ་ལ་ཆ་བཞག་ནས་ཐོག་མར་ཅིག་ཕྲུ་གུ་བཅུ་གྲངས་ཅིག་ནས་བྱས་ད་ད་ལྟ་40་ཞེ་གྲངས་ལ་ཡར་མི་འབོར་ཡིན་ནའི་མང་རུ་ཅིག་ཕྱིན་བསྡད་ཡོད་རེད་བ། བྱས་ཙང་འདི་ཡིན་དུས་ག་ནས་ངས་ད་ལྟ་སློབ་ཁྲིད་བྱེད་སའི་སློབ་མ་ཚོ་ཡིན་པ་ཡིན་ན། ཨ་མི་རི་ཀའི་ནང་ལོགས་ལ་སློབ་གྲྭ་འབྲིང་བའི་མཐོ་རིམ་འཛིན་གྲྭ་ད་ཧའི་སི་ཀུལ་ཞེས་བྱས་ཞུ་གི་རེད་བ། དེའི་རིམ་པའི་ཕྲུ་གུ་དེ་གས་རེད། བྱས་ཙང་ད་ང་རང་ཚོའི་བོད་ཡིག་སློབ་གྲྭའི་ནང་ལོགས་ཀྱི་འཛིན་གྲྭ་མཐོ་ཤོས་དེ་ཆགས་ཀྱི་ཡོད་ལགས། ཨ་ལས་ནོ་ནས་ད་འདི་བ་སྐྱེ་བའི་ཕྲུ་གུ་དཀའ་ངལ་ཆེ་ཤོས་གཅིག་དེ་ད་བོད་སྐད་མ་ཤེས་པའི་དཀའ་ངལ་དེ་ཆགས་ཀྱི་ཡོད་རེད་བ་ནོ། བྱས་ཙང་ད་ཁོང་ཚོ་བོད་སྐད་ཡག་པོ་ཅིག་རྒྱག་མ་ཤེས་དུས་ཙང་ནས་ཁོང་ཚོ་ཡང་བོད་ཡིག་བྲིས་ཡས་དང་ཀློག་ཡས་བསླབ་ག་ཐེག་དུས་ཙང་ནས་དངོས་གནས་ལས་སླ་པོ་ཅིག་ཁྱོན་ནས་ཡིན་གྱི་མ་རེད། རེད་རེད། བྱས་ཙང་ང་རང་ཚོས་ཁོང་ཚོ་ཅིག་ད་བོད་ཡིག་ལ་དོ་སྣང་ཡོང་ཡས་དང་འདི་འདྲས་ཀྱི་ཁོང་ཚོའི་སློབ་ཚན་འདི་གའི་གྲ་སྒྲིག་གནང་དུས་ག་འདྲས་རེ་ཞིག་གནང་གི་ཡོད་ན། ལགས་པདྨ་ལགས། ད་ཐོག་མར་ཡིན་པ་ཡིན་ན་ང་ཚོ་ད་བྱང་ཨ་མི་རི་ཀའི་ཁུལ་ལ་སློབ་གྲྭ་མེད་པ་ནས་སློབ་གྲྭ་ཡོད་པ་ཆགས་པ་རེད། ང་རང་ཚོ་རྒྱལ་སའི་ཁུལ་ལ་ཡིན་ནའི་ད་ག་ནང་བཞིན་གཅིག་རེད། སློབ་གྲྭ་མེད་པ་ནས་སློབ་གྲྭ་ཡོད་པ། སློབ་གྲྭ་ཡོད་པའི་ཐོག་ལ་ད་རིམ་པས་སློབ་གྲྭའི་ནང་ལོགས་ལ་སློབ་ཁྲིད་ཀྱི་མཐུན་རྐྱེན་དང་དགེ་རྒན་གྱིས་ད་ཅིག་སློབ་ཚན་གྲ་སྒྲིག་བྱེད་ཡ་དང་ཨ་ནི་སློབ་དེབ་དེ་གའི་མང་པོ་ཅིག་དེ་ད་རིམ་པས་ཚགས་ཚུད་རུ་ཕྱིན་པའི་ད་ད་ལྟའི་དུས་ཚོད་དེ་ཆགས་ཀྱི་ཡོད་རེད་བསམ་གི། ཏག་ཏག་ཤེས་རིག་ལས་ཁུངས་ནས་ཡིན་ནའི་དེ་གའི་ཐོག་ལ་ཕྱག་རོགས་མང་པོ་ཅིག་གནང་ཡོད་རེད་ལ། ཡང་བྱང་ཨ་མི་རི་ཀའི་ཁུལ་གྱི་དགེ་རྒན་ལ་ནི་ཟབ་སྦྱོང་སྤྲད་གནང་ཡ་དང་ནི་གཅིག་གི་ལོ་2་ཡང་ན་ལོ་1་གི་མཚམས་ལ་ནི་བྱང་ཨ་མི་རི་ཀའི་ཁུལ་གྱི་ད་བོད་ཡིག་སློབ་གྲྭ་ཁག་གི་ཚོགས་འདུ་ཚོགས་གནང་ཡ་དེ་འདྲའི་ཐོག་ནས་ཨ་ནི་གཅིག་གྱུར་གྱི་སློབ་དེབ་ཅིག་ཐོན་ཐུབ་པ་བྱུང་བ་རེད། བྱས་ཙང་ངའི་ངོས་ནས་ཡིན་པ་ཡིན་ན་གྲ་སྒྲིག་ཞུ་ཡ་དེ་ད་ད་ཅི་གོང་ལ་པདྨ་ལགས་གསུངས་པ་ནང་བཞིན་རེད། ད་ཕྲུ་གུ་ཚོ་བྱང་ཨ་མི་རི་ཀའི་ནང་ལོགས་ད་ང་རང་ཚོ་ཨ་མི་རི་ཀའི་ནང་འཚར་ལོངས་བྱས་པ་ཡིན་དུས་ཅིག་ཉིན་མོ་སློབ་གྲྭའི་ནང་ལོགས་ལ་ཨིན་ཇི་རྒྱབ་བྱས་བསྡད་ཀྱི་ཡོད་རེད། ད་ནང་ལ་སླེབས་ནས་གཞི་ནས་བོད་སྐད་རྒྱབ་ཡ་ཅིག་དེ་ཡིན་ནའི་ལས་ཡང་ང་རང་ཚོ་བོད་པ་མང་སའི་བོད་དང་ནི་བཙན་བྱོལ་གྱི་ད་སྤྱི་ཚོགས་ནང་ལོགས་ཀྱི་བོད་པ་མང་སའི་ས་ཁུལ་ལ་བོད་ཡིག་བོད་སྐད་བེད་སྤྱོད་བྱས་པ་བོད་སློབ་སྦྱོང་བྱས་པ་འདི་དག་འགྲིག་མ་རེད་བ། ད་ས་ངས་འདི་གྲ་སྒྲིག་བྱེད་ཡ་དེ་གཅིག་ནས་ཡིན་པ་ཡིན་ན་ང་རང་ཚོ་ད་ཤེས་རིག་ལས་ཁུངས་ཀྱི་བྱང་ཨ་མི་རི་ཀའི་ཁུལ་ལ་ ད་ལྟ་གྲ་སྒྲིག་གནང་པའི་གཅིག་གྱུར་གྱི་སློབ་དེབ་འདིའི་རྨང་གཞི་བྱས་རྗེས་འདིའི་སྒང་ལ་ཡང་ཨ་མི་རི་ཀའི་ནང་ལོགས་ལ་རྒྱལ་སྟོན་དུས་ཆེན་སྐབས་ལ་རེད། ད་ག་ནང་བཞིན་ཡང་ཨ་མི་རི་ཀའི་ཅིག་དམིགས་བསལ་གྱི་སྲིད་འཛིན་འོས་བསྡུའི་སྐབས་ལ་འདི་འདྲའི་སྐབས་ལ་ཡིན་པ་ཡིན་ན་ཕྲུ་གུ་ཚོ་ཡང་ཚིག་གསར་ད་ཐ་སྙད་གསར་པ་ལབ་ཡ། ཡང་སྲིད་འཛིན་དང་འོས་བསྡུ་དང་ནི་ཅིག་གི་དམངས་གཙོ་ཟེར་ད་འདི་འདྲའི་གི་ཐོག་ནས་ཡང་ཕྲུ་གུ་ཚོ་མཉམ་དུ་ལ་ཡང་བགྲོ་གླེང་བྱེད་བཅུག་ཡ་ད་འདི་འདྲའི་བྱེད་ད། ཕྱོགས་གཅིག་ནས་ཡིན་ན་སློབ་དེབ་འདི་གཙོ་བོ་གཞི་བཟུང་པའི་ཐོག་ནས་ནི་ཕྲུ་གུ་སོ་སོ་སོའི་གནས་ཚད་དང་དེ་གས་ལ་བལྟས་བྱས་སློབ་དེབ་གྲ་སྒྲིག་བྱེད་ཀྱི་ཡོད། ཡང་མཚམས་རེ་ཡིན་པ་ཡིན་ན་ང་རང་ཚོ་ཅིག་བོད་པའི་ལོ་གསར་སྐབས་འཁེལ་དུས་ནི་ཡང་ཅིག་བོད་པའི་ལོ་གསར་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་འདྲའི་ངོ་སྤྲོད་བྱེད་ཡ་རེད། ཡང་ད་ག་ནང་བཞིན་ལོ་རྒྱུས་ཀྱི་དང་ད་དམིགས་བསལ་གྱི་དུས་ཚོད་དེ་འདྲའི་སྐབས་ལ་ཡིན་པ་ཡིན་ན་ཡང་ལོ་རྒྱུས་དང་འབྲེལ་བ་ཡོད་པ་ཡིན་ན་སྐབས་དེ་དུས་ཀྱི་དངོས་ཡོད་ཀྱི་ལོ་རྒྱུས་དེ་གའི་ངོ་སྤྲོད་བྱེད་ཡ། བྱས་ཙང་དེ་འདྲའི་ཐོག་ནས་འགྲོ་དུས་ཕྱོགས་གཅིག་ནས་ཡིན་པ་ཡིན་ན་ཡང་ཅིག་སློབ་དེབ་ཡོད་པ་དེ་ཡག་པོ་འདུག་ཡང་ཕྱོགས་གཅིག་ནས་ཕྲུ་གུ་ཚོའི་སློབ་དེབ་རང་ལ་གཞི་བཞག་དུས་ཡིན་ནའི་ཡང་ཕྲུ་གུ་ཚོའི་དབྱིངས་ལ་ཡ་ད་གལ་ཆེ་ཤོས་དེ་ང་རང་ཚོ་བོད་པའི་ཕྲུ་གུ་ཚོའི་དབྱིངས་དང་དོ་སྣང་གི་ཐོག་ནས་སློབ་སྦྱོང་བྱེད་ཡ་དེ་གནད་འགག་ཅིག་ཆགས་ཀྱི་འདུག་ཨ་ལོ། ད་ག་རང་རེད་ལོ། འདི་སློབ་ཁྲིད་གནང་སྟངས་དེ་དངོས་གནས་ད་དེ་རིང་ཁ་སང་གི་འགྲོ་སྟངས་དང་གཞིགས་པའི་མཐུན་པ་ཅིག་ཆགས་ཀྱི་ཡོད་རེད་པ་ལོ། ལགས་རེད། འདི་ཕྱིར་ད་དེ་ནས་ཕྲུ་གུ་ཚོ་ད་ག་སོག་རེད། དེ་བ་སྐྱེད་སྲིང་བྱས་པའི་ཕྲུ་གུ་ཚོ་རྒྱུན་དུ་ནས་ད་ཨིན་ཇིའི་སྐད་རང་གཅིག་གི་བེད་སྤྱོད་ཅིག་གི་ཁོར་ཡུག་ནང་ལ་ཁོང་ཚོ་ད་བསྡད་བསྡད་ཡོད་རེད་པ། རེད་རེད་ལགས། འདི་བསྡད་བསྡད་ཡོད་དུས་ཙང་ནས་ད་ཁོང་ཚོ་ཅིག་ག་རེ་ཟེར་དགོས་རེད། བོད་ཡིག་འདི་བེད་སྤྱོད་མེད་པ་བཟོ་འདྲ་ཅིག་ཆགས་བྱས་ད་ཕ་མ་དང་དགེ་རྒན་དང་ཚོའི་ངོས་ནས་དམིགས་བསལ་འབད་བརྩོན་ཅིག་མ་བྱས་པ་ཡིན་ན་བོད་ཡིག་ལ་ཁོང་ཚོ་དོ་སྣང་ཡོང་ཡས་འདི་ཡོང་ཐུབ་ཡ་རེད་ཅིག་མི་འདུག་ཨ་ལགས། བྱས་ཙང་ང་རང་ཚོས་འདི་ཁོང་ཚོ་བོད་ཡིག་ལ་དོ་སྣང་ཡོང་ཡ་ལ་ཡ་ཅིག་ཐབས་ལམ་འདྲ་བོ་འདྲ་ག་རེ་བསྟེན་གནང་གི་ཡོད་ན། ལགས། ད་ཏག་ཏག་རེད། བོད་ཡིག་ལ་ད་དོ་སྣང་ཡོང་ཡ་འདི་ད་ལྟའི་དུས་ཚོད་འདི་ནང་ལོགས་ལ་ཕྲུ་གུ་ཚོ་ད་དམིགས་བསལ་བྱང་ཨ་མི་རི་ཀ་ནང་འཚར་ལོངས་བྱས་པའི་ཕྲུ་གུ་ཚོ་ང་རང་ཚོ་ད་ཐད་ཀར་འབྲེལ་བ་ཆགས་པ་དེ་གས་ཀྱི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་ཀྱི། ད་དེའི་ཐོག་ལ་ཡིན་པ་ཡིན་ན་ཡང་ཕྱོགས་གཅིག་ནས་ང་ཚོ་བོད་ནང་གནས་སྟངས་དང་དེ་གས་ལ་ལྟ་དུས་ཡིན་ནའི་ལས་བོད་ནང་ལོགས་ལ་ད་ག་ནང་བཞིན་གྱི་དཀའ་ངལ་ཅིག་འདུག་བསམ་པའི་ད་ཅིག་གི་རྒྱ་ཡིག་རྒྱ་སྐད་ཀྱི་ཁོར་ཡུག་དེ་རྒྱ་ཆེར་འགྲོ་གི་རེད། བྱས་ཙང་ཅིག་ངས་ད་ལྟ་ཕྲུ་གུ་ཚོ་དོ་སྣང་ཡོང་ཡ་ད་དེ་གས་ཀྱི་ཐོག་ནས་སློབ་ཁྲིད་བྱེད་ཡ་དེ་ད་ཐབས་ལམ་ཡིན་ནའི་འདྲ་མི་འདྲ་ཡོད་རེད་པ། ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་རང་སྦྱོང་ཆ་བཞག་ན་རང་སྦྱོང་དེ་གས་ཚང་མ་ངས་ཉི་མ་རེ་རེ་ལ་སྐར་མ་5་ནས་10འི་བར་དུ་གི་དུས་ཚོད་བྱས་ཡིན་ནའི་ལས་དེ་གས་ཉི་མ་རྟག་པར་ཚིག་གསར་རེ་རེ་དང་ཚིག་གྲུབ་བཟོ་ཡ་ཅིག་འདི་ངོ་དེབ་སྒང་ལ་བརྒྱུད་བྱས་བྱས་དྲ་རྒྱའི་ཐོག་ནས་ཉི་མ་རེ་རེ་བྲིས་དུས་ཕྲུ་གུ་ཚོས་རྒྱུན་དུ་ནས་ད་དྲ་རྒྱ་བེད་སྤྱོད་བཏང་ཡ་དེ་འདི་ཆགས་བསྡད་བྱས་ཙང་འདིའི་དབྱིངས་འདི་ཚུར་བེད་སྤྱོད་བཏང་བྱས་བོད་ཡིག་སྒང་ལ་བེད་སྤྱོད་བཏང་བྱས་བྱས་ཉི་མ་རྟག་པར་རང་སྦྱོང་བྲིས་བཅུག་ཡ་དང་ཡང་དུས་རྒྱུན་ཕྲུ་གུ་ཚོ་གཅིག་གིས་ངས་ལན་ཐུང་ཐུང་འདི་བསྐུར་དགོས་ནས་ཨུ་ཚུགས་རྒྱབ་བྱས་བོད་ཡིག་སྒང་ནས་བསྐུར་ཡ། ཁོ་ཚོ་ལ་ལས་འགན་དེ་ད་དུས་རྒྱུན་ཡིན་པ་ཡིན་ན་གཅིག་པཱ་ལགས་ཨ་མ་ལགས་ང་ཚོ་བསུ་ག་ཕེབས་རོགས་གནང་གསུང་ཡ་དང་ཡང་ན་ང་སློབ་གྲྭར་སྒུག་བསྡད་ཡོད་ས་འདི་ཚོ་ཚང་མ་བོད་སྐད་སྒང་ནས་ལབ། བོད་ཡིག་སྒང་ནས་བྲིས་བཅུག་ཡ། དེ་བྱེད་དུས་ངས་ཁོ་རང་ཚོ་འདི་ཞུ་གི་ཡོད། ཁྱེད་རང་ཚོ་འདི་བོད་ཡིག་སློབ་སྦྱོང་གནང་ནས་ཨ་ནི་འཕྲིན་ཐུང་ཐུང་ཐུང་ཅིག་ཨ་ནི་ཁ་པར་སྒང་ནས་འདུག་པཱ་ལགས་ང་སྒུག་བསྡད་ཡོད། ཨ་མ་ལགས་ང་སྒུག་བསྡད་ཡོད། མགྱོགས་པོ་ཕེབས་རོགས་གནང་ཞུ་ཡ། འདི་ཚིག་ཐུང་ཐུང་དེ་ཚོ་བེད་སྤྱོད་བཏང་པ་ཡིན་པ་ཡིན་ན་པཱ་ལགས་ཨ་མ་ལགས་ཚོ་གཟིགས་པ་ཡིན་ནའི་མཉེས་པོ་ཡོང་གི་རེད་ལ། དེ་ཁྱེད་རང་ཚོའི་ལས་འགན་གྲུབ་པ། ཁྱེད་རང་ཚོས་བོད་ཡིག་ཤེས་པ་སྦྱངས་པ་དེ་ཤེས་པའི་ཡང་དཔང་རྟགས་ཅིག་ཆགས་ཀྱི་ཡོད་རེད་ཞུ་དུས་ད་ཕྲུ་གུའི་དབྱིངས་ལ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དང་། ད་ཡང་ང་རང་ཚོ་ཅིག་གི་སྲོལ་རྒྱུན་གྱི་བསླབ་སྟངས་དང་འདི་ད་ལྟའི་ཡང་ འདི་ཏག་ཏག་བསྡད་ཡོད་མ་རེད་པ། ལོ་ད་ག་རེད་ཤག་རེད། ད་དེ་ནས་ག་སོག་རེད། ད་ལག་པ་གཅིག་ཐལ་མོ་བརྡབ་ཐུབ་ཡས་ཡོད་མ་རེད་ཟེར་དཔེ་ན་བཤད་ནང་བཞིན་ཅིག་དགེ་རྒན་ང་རང་ཚོའི་ངོས་ནས་ཅིག་ད་སྐུ་ངལ་མང་པོ་ཞིག་བསྐྱོན་པ་ཡིན་ནའི་ད་ཕྲུ་གུ་དུས་ཚོད་མང་ཆེ་དེ་ཕ་མའི་མཉམ་དུ་སྐྱེལ་གྱི་ཡོད་རེད་པ་ནོ། སོང་ཙང་ཕ་མའི་ངོས་ནས་ཅིག་ད་ཕྱར་གྲུ་མཉམ་འདེགས་རེ་ཅིག་མ་གནང་པ་ཡིན་ན་གྲུབ་འབྲས་ཐོན་ཡས་དེ་ཁག་པོ་རེད་པ་ནོ། བྱས་ཙང་ཕ་མའི་ངོས་ནས་འགན་འཁུར་བཞེས་སྟངས་དེ་ག་འདྲ་ཅིག་ཡོད་ན། ལོང་ད་ང་ཚོ་དེ་ཁུལ་ལ་ཡིན་པ་ཡིན་ན་དངོས་གནས་ད་ལས་ཕྲུ་གུ་སློབ་གྲྭ་བསྐྱལ་བ་ཙམ་གྱི་འགན་འཁྱེར་གནང་པ་ཅིག་ཡོད་རེད་པ། ད་ཡིན་ནའི་ལས་དེའི་ནང་ལོགས་ལ་ཕ་མ་ལ་རག་ལས་ཀྱི་ད་ལྟ་པདྨ་ལགས་གསུངས་པ་ནང་བཞིན་རེད། ཁྱིམ་ཚང་ལ་རྒྱུན་དུ་ནས་བོད་སྐད་སྐྱོན་མཁན་ཅིག་ཡིན་པ་ཡིན་ན་ཕྲུ་གུ་དེ་ཡང་ཅིག་བོད་ཡིག་བོད་སྐད་ཀྱི་ཐོག་ལ་དབྱིངས་དོ་སྣང་ཆེ་ཡོད་པའི་བཟོ་འདྲ་ཞིག་འདུག་ལ། ད་གལ་ཆེ་ཤོས་དེ་ཕ་མའི་ངོས་ནས་དངོས་གནས་ཅིག་གཟའ་འཁོར་གཅིག་ནང་ལོགས་ལ་ཉི་མ་བདུན་ཕྲུ་གུ་མཉམ་དུ་གཤིབ་གནང་གི་ཡོད་རེད། ང་ཚོ་ཡིན་པ་ཡིན་ན་བདུན་ཕྲག་གཅིག་ནང་ཆུ་ཚོད་2་མ་གཏོགས་ཕྲུ་གུ་མཉམ་དུ་གཤིབ་ཡ་དེ་ཡོད་མ་རེད། བྱས་ཙང་དངོས་གནས་བྱས་པ་ཡིན་ན་བོད་ཡིག་བོད་སྐད་ཀྱི་དགེ་རྒན་དང་པོ་དེ་ཕ་མ་ཚོ་རེད་ཞུས་ན་འགྲིག་གི་བསམ་གི། ད་ཕ་མ་ཚོས་རྒྱུན་དུ་ནས་ཡང་ཐུགས་སྣང་ཞེ་དྲག་ཅིག་གནང་གི་རེད་ལ། ང་ཚོ་ཡིན་པ་ཡིན་ན་རང་སྦྱོང་ཕྲུ་གུ་ཚོས་ཅིག་ཉི་མ་གཉིས་ཙམ་དེ་ཆད་པ་ཡིན་པ་ཡིན་ན་ཡང་ངོ་དེབ་སྒང་ལ་རང་སྦྱོང་བྲིས་རོགས་གནང་ཞུ་དུས། ཕ་མ་ཚོས་ད་ག་ནང་བཞིན་གྱི་ཕྲུ་གུར་སྐུལ་འདེད་བཏང་གནང་ཡ་དང་། ཡང་ཕ་མ་འགའ་ཤས་ཀྱིས་དེ་འདྲས་གསུང་གི། ཉི་མ་རྟག་པར་ཞལ་པར་སྒང་འདི་དུས་ཚོད་བསྒྲིགས་བཞག་ཡོད། དུས་ཚོད་དེ་སླེབས་དུས་ག་ནས་ཨ་ནི་ཐིག་རིས་འདྲ་བཏང་པ་ཡིན་ན་ཨོ་ད་ང་ཚོ་རང་སྦྱོང་བྲིས་དགོས་འདུག་ག་ཟེར་བྱས་དེ་འདྲས་ཀྱི་ཡང་ཕ་མའི་ངོས་ནས་ ལོང་ཕ་མའི་ངོས་ནས་ཡང་ཁུར་གནང་མཁན་དེ་འདུག་ག་བྱས་ཙང་ཕ་མའི་ངོས་ནས་ཁུར་གནང་མཁན་དེ་ཕྲུ་གུའི་ངོས་ལ་ཡིན་ནའི་ནུས་པ་དེ་ཆེ་ཡོད་པའི་བཟོ་འདྲ་ཞིག་འདུག་བོད་སྐད་དང་དེ་གའི་རྒྱབ་ཡག་གི་ཐོག་ལ་ཡིན་ནའི་ལས། ལོ་ལེགས་སོ་ལགས་ལོ། ད་སྒྲོལ་དཀར་ལགས་ང་རང་ཚོ་ཡིན་ན་ད་ཐེངས་གཅིག་གོང་དུ་ང་ཚོས་ཞུས་པ་ནང་བཞིན་རེད་ཅེས་དེ་དང་བླངས་ཀྱི་དགེ་རྒན་གནང་བྱས་ད་ལོ་21་ལྷག་ཐེབས་ཀྱི་ཡོད་རེད། སོང་དུས་ཙང་ནས་ད་ང་རང་ཚོས་ཐོག་མར་སློབ་ཁྲིད་གནང་སའི་ཕྲུ་གུ་འདི་གའི་དེ་ འདི་ད་ཆ་ཁ་ཤས་དཔེ་ད་མཐོ་རིམ་སློབ་གྲྭ་ཐོན་ཚར་བ་དང་། རེད་རེད། སློབ་གྲྭ་ཐོན་ཁ་ཤས་ད་ལྟ་མཐོ་རིམ་སློབ་གྲྭའི་ནང་འགྲོ་བཞིན་པ་འདི་འདྲས་རེད་འདུག་ཨ་ནི། རེད་རེད་ད་རེད། ཁོ་རང་ཚོ་ད་ད་ལྟའི་འབྲེལ་བ་འདི་ཡོད་ན་མེད་ན། ཨོ་ཡོད། ཁོ་ཚོ་ད་སློབ་གྲྭ་ཐོན་པ་ཡིན་ནའི་ལས་མཚམས་རེ་ཡང་འདི་རེད། སློབ་གྲྭ་ཆེན་མོ་ཐད་དུས་ག་ནས་ཡིན་པ་ཡིན་ན་དབྱར་ཁའི་གུང་སེང་དགུན་ཁའི་གུང་སེང་འདི་སྐབས་ལ་འཁེལ་དུས་ང་ཚོ་གལ་སྲིད་བོད་ཡིག་སློབ་གྲྭ་གུང་སེང་བཞག་མེད་པ་ཡིན་ན་ཡང་ཁོ་ཚོ་འཛིན་གྲྭའི་ནང་ཕེབས་ཀྱི་རེད། ངས་ད་ཁྱེད་རང་ཚོ་རྒྱལ་སའི་ཁུལ་ལ་ཚུར་ཕེབས་པ་ཡིན་ན་བོད་ཡིག་སློབ་གྲྭའི་ནང་ལོགས་ལ་དུས་ཚོད་ག་དུས་ཡིན་ནའི་ཕེབས་ཡག་ལ་ངས་དགའ་བསུ་ཞུ་གི་ཡོད། ཁོ་ཚོ་ཡང་རྒྱུན་དུ་ནས་ང་འབྲེལ་བ་ཡོད་བསྡད་པ་ཅིག་ཡིན། ཡང་ཁོ་ཚོས་ཅིག་གི་རྒན་ལགས་ནི་ཅིག་ལོ་རྒྱུས་སྒང་གནས་ཚུལ་འདི་འདྲས་ཅིག་བྱུང་ཤག་འདི་འགྲེལ་བཤད་སྐྱོན་དང་ཟེར་བྱས་ང་ཕྲུ་གུ་དེ་གའི་ཚང་མས་འབྲེལ་བ་གནང་ཡ་དེ་བོད་ཡིག་སྒང་ནས་འབྲེལ་བ་གནང་གི་ཡོད། བྱས་ཙང་ང་རའི་ངོས་ནས་ཡིན་ནའི་ཐོག་མར་འགོ་བཙུགས་དུས་ཅིག་གི་ད་ཀ་མད་30་ནས་བྱས་བསླབས་པ་དེ་ལས་མཐར་ང་རང་ཚོ་སློབ་གྲྭ་དེ་ནས་ཐོན་དུས་ད་ངས་བོད་ཡིག་བྲིས་ཤེས་ཀྱི་ཡོད། བོད་ཡིག་ཀློག་ཤེས་ཀྱི་ཡོད་ཟེར་བྱས་དེ་འདྲས་ཀྱི་ད་ཡང་དག་ཆ་དང་དེ་ག་ཡིན་པས་ན་བེད་སྤྱོད་དེ་མང་ཉུང་གི་བལྟས་བྱས་བྱས་ད་ཁོ་རང་ཚོ་སྦྱོང་བརྡར་ཅིག་ཐེབས་དགོས་ཀྱི་ཡོད་རེད་བ། ཡིན་ནའི་ཡང་ང་འབྲེལ་བ་བྱེད་དུས་ད་ཁོ་རང་ཚོ་ཧ་ལམ་ཚང་མས་ང་བོད་ཡིག་སྒང་ནས་འབྲེལ་བ་བྱེད་ཀྱི་ཡོད། ལོ་ཡང་རྒྱུན་དུ་ནས་ང་ཚོ་མུ་མཐུད་འབྲེལ་བ་ཡོད་བསྡད་པ་ཅིག་ཡིན་ལ། ལགས་སོ། དེ་ཚོ་དཔེ་ཡག་པོ་རེད། བྱས་ཙང་ཨ་ནི་ད་ཁོ་ཚོ་ཕ་མ་ཁ་ཤས་ང་གསུང་གི་འདུག་ཅིག་དངོས་གནས་ཕྲུ་གུ་ཚོའི་ངོས་ནས་ཡིན་ནའི་སྒྲོལ་དཀར་ལགས་ཞེ་པོ་ཅིག་དྲིན་ཆེན་པོ་ཡིན་ཟེར་བྱས་ཞེ་པོ་བརྩི་གི་རེད་ཅེས་གསུང་གི་འདུག་བྱས་ཙང་དངོས་གནས་ད་ཁོ་ཚོ་ཁ་ཤས་དེ་འདྲའི་བོད་ཡིག་ཐོག་ནས་འབྲེལ་བ་བྱེད་དེ་འདྲའི་ཐུབ་མཁན་དེ་འདྲ་ཆགས་པ་རེད། ད་ཁ་ཤས་ད་དུང་བོད་ཡིག་མུ་མཐུད་ནས་སྦྱང་ཡས་ཀྱི་སེམས་ཤུགས་ཡོད་མཁན་དེ་འདྲ་ཆགས་ཡོད་པ་འདྲ། བྱས་ཙང་ད་དེ་ཚོ་གྲུབ་འབྲས་ཆེན་པོ་ཅིག་རེད་བ་ནོ། བྱས་ཙང་དེ་གྲུབ་འབྲས་དེ་ཚོ་གཟིགས་དུས་ཙང་ནས་ག་རེ་དགོངས་ཀྱི་འདུག་ཡང་། ཏག་ཏག་པདྨ་ལགས་དངོས་གནས་ཡང་ང་རེ་ད་ཁོ་ཚོ་ཅིག་བོད་ཡིག་བསླབ་བྱེད་བྱས་ཡོང་པ་ཁོ་ཚོ་ད་ལས་དུས་ཚོད་ཐུང་ཐུང་འདི་མ་རེད། ལོ་གཅིག་གཉིས་ཤེས་པ་འདི་མ་རེད། ཕྲུ་གུ་ཚོ་དང་པོ་དེ་ཡིན་པས་ངས་ཁོ་ཚོ་ལོ་10་ནས་བྱས་བྱས་རྩིས་ལེན་བྱས་བྱས་ཁོ་ཚོ་སློབ་གྲྭ་ཐོན་དུས་ག་ནས་ལོ་17 18་དེ་འདྲས་ཆགས་ཀྱི་ཡོད་རེད། བྱས་ཙང་སློབ་གྲྭ་ཐོན་བྱས་བྱས་ནི་ཁོ་ཚོ་བོད་ཡིག་སྒང་ནས་འབྲེལ་བ་བྱེད་ཡ་དང་རྒྱུན་དུ་ནས་ཡང་ང་ཐུག་ད་ག་ལམ་སང་བོད་སྐད་སྒང་ནས་སྐད་ཆ་བཤད་ལ་ངས་བྱས་ཙང་ཏག་ཏག་ཕྲུ་གུ་ཚོ་ཡིན་ནའི་རྒྱུན་དུ་ནས་ཡང་ཅིག་གི་ག་ཚོད་ཀྱི་ཞེ་ས་བེད་སྤྱོད་བཏང་ཡ་དེ་བེད་སྤྱོད་ཅིག་བཏང་གི་ཡོད། ཞེ་ས་དེ་ནས་ང་རང་ཚོ་ཡང་ཅིག་གི་ ང་ཚོའི་དེ་གཤིས་ཀ་དེ་ཅིག་མཚོན་གྱི་རེད་བ། གཤིས་ཀའི་མཚོན་གྱི་རེད་ལ། དེའི་ནང་ལོགས་ནས་ང་རང་ཚོ་ཅིག་ཡོད་བསྡད་པ་ཅིག་དང་དེ་འདྲས་ཅིག་ཡིན་དུས་ག་ནས་ཕྲུ་གུ་ཚོ་ལས་འཛིན་གྲྭའི་ནང་ལོགས་ཕྲུ་གུ་ཚང་མའི་མིང་གི་མདུན་ལ་ལགས་རྒྱབ་བྱས་བྱས་བེད་སྤྱོད་བཏང་། ཕྲུ་གུ་ཚོས་ངའི་གདོང་མཐོང་པ་ད་ག་ངས་ཕར་ཞེ་ས་བྱེད་དུས་ངའི་གདོང་མཐོང་པ་ད་ག་ང་ལས་ཚུར་ཨ་ནི་རྒན་ལགས་ཟེར་བྱས་སྦྱངས་པ་དེ་གའི་བེད་སྤྱོད་བཏང་གི་འདུག་ཨ། དེ་བྱས་པ་ཡིན་ན་ཕྲུ་གུ་ཁོ་རང་ཚོ་ལས་ཁེ་བཟང་ཅིག་ཡོང་གི་ཡོད་རེད་བ། ལགས་རེད་རེད། ལགས་ལགས། ད་དེ་ནས་ད་ད་ལྟའི་དུས་རབས་འདི་ད་བརྡ་འཕྲིན་གྱི་དུས་རབས་རེད་ཟེར་བྱས་ད་བརྡ་འཕྲིན་བེད་སྤྱོད་ཞེ་པོ་ཅིག་ཆེན་པོ་ཅིག་རེད་བ་ལ། ད་ད་ལྟ་ང་རང་ཚོ་ཕྲུ་གུ་ཚོར་ད་བོད་སྐད་ཤེས་ཡས་དང་བོད་ཡིག་ཤེས་ཡས་ལ་ཡ་ཅིག་ད་ལྟ་གཟའ་མཇུག་སློབ་གྲྭ་བཙུགས་ཡོད་རེད། ད་ག་ནང་བཞིན་ད་ཕ་མའི་ངོས་ནས་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད། དེ་མིན་པ་ཡང་ཅིག་ད་བརྡ་འཕྲིན་དང་དེ་འདྲའི་ཐོག་ནས་ཅིག་ཐབས་ཤེས་གནང་ཡས་དེ་འདྲའི་གལ་སྲིད་ཀྱི་ཡོད་ན་དྲི་བ་ལ། ད་ང་རང་ཚོ་དེང་དུས་ཀྱི་འཕྲུལ་ཆས་མང་འགྲོ་གི་ཡོད་རེད་ལ། བོད་ཡིག་དེ་འདྲའི་མང་པོ་ཡོད་དུས་ངས་འཛིན་གྲྭའི་ནང་ལོགས་འདི་བྱེད་ཀྱི་ཡོད། ཕྲུ་གུ་ཚོ་ཅིག་སློབ་ཚན་ཡར་ཚུགས་པ་ད་ག་སྔོན་ལ་ང་ཚོ་དེ་ཆ་ཡིན་པས་ན་ཕྲུ་གུ་ཚོ་ཁ་པར་དེ་བེད་སྤྱོད་མང་པོ་ཞེ་པོ་བཏང་གི་རེད་བ། སང་ཉིན་ཚང་མ་ལོག་ཁ་པར་དེ་འཛིན་གྲྭའི་ནང་ལོགས་སྒྲོག་ཙེ་དཀྱིལ་དེ་བཞག་ཨ་ནི་དེ་ནས་ཨ་ནི་ཕྲུ་གུ་ཚོས་ད་རྒན་ལགས་ཚིག་གསར་འདི་ག་འདྲ་རེད་སྐད་ཆ་དྲིས་སོང་། སྔོན་ལ་ངས་དེ་ནང་ནས་ཕྲུ་གུ་གཅིག་བཙལ་བྱས་བྱས་ཁྱེད་རང་གིས་ཁ་པར་ལེན་བྱས་དེའི་སྒང་ལ་ཕར་བལྟས་བྱས་དག་ཆ་དེ་ད་དོན་དག་ངོ་སྤྲོད་བྱས་པ་དེ་གཅིག་འཚོལ་དང་། ད་ལྟ་ཡིན་པ་ཡིན་ན་ང་རང་ཚོ་ཡང་ཅིག་སྨོན་ལམ་ཚིག་མཛོད་ཡོད་རེད། དེ་མིན་བོད་ནང་ལོགས་ནས་བཟོས་པའི་ཚིག་མཛོད་དང་འདི་གི་ད་ཁ་པར་སྒང་ལ་ཨེབ་འདི་མང་པོ་ཅིག་འདུག་ཨ། བྱས་ཙང་འདི་གས་ཅིག་བེད་སྤྱོད་བཏང་བཅུག་དུས་ཕྲུ་གུ་ཚོས་གོམས་བྱས་བྱས་ལམ་སང་ཅིག་ཁ་པར་སྒང་ནས་འདི་ཚོ་བེད་སྤྱོད་བཏང་། ཨ་ནི་འཛིན་གྲྭའི་ནང་ཕྲུ་གུ་གཞན་དག་ཚོ་ཨོ་འདི་སྒང་འགྲེལ་བཤད་དེ་འདྲས་བརྒྱབ་ཤག་ཟེར་ལབ། ཨ་ནི་ངས་ད་ལྟ་ཁོ་རང་ཚོ་སློབ་ཚན་ནང་ཡོད་པའི་ཚིག་གསར་དེ་ནང་མཐུན་པ་ཅིག་ཨ་ནི་དེ་རིང་དེ་ང་ཚོ་བེད་སྤྱོད་བཏང་ཡ་དེ་དེ་འདྲས་རེད་ད་ཟེར་བྱས་འདུག་ཟེར་བྱས་ཡང་ཕྲུ་གུ་ཚོ་ཅིག་གི་ཁ་པར་གི་ད་ལྟ་པདྨ་ལགས་བཀའ་འདྲི་གནང་བ་ནང་བཞིན་གྱི་ལོ་ཡང་ཚིག་མཛོད་བེད་སྤྱོད་བཏང་ཡ་དེ་ལས་ཕྲུ་གུ་ཚོ་གོམས་བྱས་བསྡད་ཡོད། དེ་ཡག་པོ་ཅིག་འདུག་ཡང་ང་རང་ཚོ་ཅིག་གི་ཁ་པར་འདི་ཨིན་ཇི་གཅིག་པོ་མིན་པ་བྱས་བྱས་བོད་ཡིག་ག་ཚོད་མང་མང་བེད་སྤྱོད་བཏང་ཡ་དེ་ལས་ཕྲུ་གུ་ཚོ་སྦྱོང་བརྡར་བྱས་ཡོང་གི་རེད་བ། ལོ་ལགས་སོ། སྒྲོལ་དཀར་ལགས་ཐུགས་རྗེ་གནང་། ཨ་ནི་ད་རེས་དེ་ཡ་ག་སོ་རེད་ཅིག་ད་ཕྲུ་གུ་ཚོ་ལ་བོད་ཡིག་སློབ་ཁྲིད་གནང་ཡ་དང་དེ་འདྲས་ལ་ཅིག་ད་བོད་ཕྱི་ནང་གཉིས་ཀའི་ནང་ལ་ཡ་ད་འདི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་བོད་ཕྱི་ནང་གཉིས་ཀའི་ནང་ལ་ཡ་ཅིག་ག་སོ་དང་བླངས་ཐོག་ནས་ཕྲུ་གུ་ལ་ཡ་འདྲ་སློབ་ཁྲིད་གནང་མཁན་མང་པོ་ཡོད་རེད། ང་ཚོ་དེ་རྒྱལ་སའི་མངའ་ཁུལ་ལ་ཡིན་ནའི་ད་སྒྲོལ་དཀར་ལགས་ཀྱིས་གཙོས་པའི་དགེ་རྒན་གཞན་པ་ཡང་མང་པོ་ཡོད་རེད། རེད་རེད། རྒན་ལགས་མང་པོ་ཡོད་རེད་ལ། དམིགས་བསལ་ང་རང་ཚོ་དེ་ཡིན་པ་ཡིན་ན་ཕ་མའི་ཚོགས་པའི་ཐོག་ནས་ཡིན་ནའི་ལས་ཡང་དང་བླངས་གནང་བྱས་བྱས་ད་ཚང་མས་ཅིག་ཕྱར་བ་གྲུ་འདེགས་གནང་གི་ཡོད་རེད་ལགས། ལགས་རེད་བ། ནི་བྱས་ཙང་ད་ཚང་མ་ཡ་ཨ་ནི་དངོས་གནས་རྗེས་སུ་ཡི་རང་དང་ཨ་ནི་གུས་འདུད་ཡོད་ཟེར་བྱས་ཞུ་ཡས་ཡིན། ཨ་ནི་སྒྲོལ་དཀར་ལགས་ད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་བྱས་ཨ་ནི་སོ་སོའི་ཉམས་མྱོང་དང་འབྲེལ་ནས་ཨ་ནི་ཕྲུ་གུ་ལ་ཡ་ཅིག་བོད་ཡིག་སློབ་ཁྲིད་གནང་ཡས་ཐོག་ལ་ཡ་ང་ཚོ་བཀའ་མོལ་ལྷུག་པོ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ལགས་སོ། པདྨ་ལགས་ཐུགས་རྗེ་གནང་། ལགས་ལགས་སོ། ཨ་ནི་རྣམ་པ་ཚོས་ད་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བ་ལ་ཡ་ཐུགས་རྗེ་གནང་། ཨ་ནི་ཡང་རྗེས་མ་མཇལ་ཆོག་ཨ་ནི་ཚང་མ་སྐུ་གཟུགས་ཐུགས་ཅག་གནང་དགོས།